རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དྲ་ལམ་དུ་མཛད་འཕྲིན་སྤེལ་བཞིན་པ་དེ་ཟླ་བ་འདིའི་ནང་ལ་གནས་སྐབས་མཚམས་འཇོག་བྱས་པ་དེ་ལ། བོད་གཞིས་བྱེས་གཉིས་ཀྱི་མི་མང་གི་ཁྲོད་དུ་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ལ་སེམས་ཁྲལ་བྱེད་མཁན་བྱུང་ཡོད་པ་དང་། སྐུ་སྒེར་ཡིག་ཚང་གི་ངོས་ནས་སྐུའི་འཕྲོད་བཞེས་གསལ་ཐང་ཡིན་པ་གསལ་བསྒྲགས་གནང་བའི་རྗེས་སུ། ཚེས་25་ཉིན་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་ཁག་ཅིག་དྲ་ལམ་དུ་ཐོན་པ་དེ་ལ། མི་མང་གིས་སྤྲོ་སེམས་ཆེན་པོ་གི་ཐོག་ནས་དྲ་ལམ་དུ་འགྲེམས་སྤེལ་ཤུགས་ཆེན་བྱས་སོང་། ༸གོང་ས་མཆོག་གི་མཛད་འཕྲིན་རྣམས་རེ་ཞིག་མཚམས་འཇོག་བྱས་ཡོད་ཀྱང་། ཁོང་གི་མཚན་ཐོག་ཏུ་ཡོད་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་དུས་ནས་དུས་སུ་༸གོང་ས་མཆོག་གི་གསུང་དུམ་འགྲེམས་སྤེལ་བྱས་པ་སོགས་མི་ཚེ་དང་འཚོ་བའི་ནང་ལ་ལམ་སྟོན་དགོས་མཁན་ཚོ་ལ་ཁ་བྲལ་མེད་དུ་བཞུགས་ཡོད་པ་ལས། ཚེས་24་ཉིན་༸གོང་ས་མཆོག་གི་མཚན་ཐོག་གི་ངོ་དེབ་ཐོག་ཏུ། ངས་རང་ད་ལྟ་དགུང་ལོ་86་ཡིན། ལོ་16་ལ་སོན་སྐབས་ངེད་ཀྱིས་དཀའ་ངལ་ཆེན་པོའི་ནང་གི་བུ་གཅིག་ལ་འགན་ལེན་བྱ་དགོས་བྱུང་ནས་ང་རང་གི་རང་དབང་ཡོངས་སུ་བརླགས་པ་རེད། ལོ་ན་24་གི་ཐོག་ལ་ངས་རང་གི་རྒྱལ་ཁབ་ཤོར་བ་དང་ངས་རང་སྐྱབས་བཅོལ་བ་ཞིག་ཏུ་གྱུར་ཞེས་གསུངས་ནས། མི་ཚེ་གི་ནང་ལ་དཀའ་ངལ་ཆེ་ཆུང་གང་ལ་འཕྲད་ཀྱང་གང་ཡོང་ཡོང་གིས་མི་གཞན་པ་ལ་ཕན་སེམས་ལྡན་པའི་མི་ཚེ་ཞིག་སྐྱེལ་ན་དེ་ནི་མི་ཚེ་དོན་སྙིང་ལྡན་པ་ཞིག་ཡིན་པ་བཅས་ཀྱི་བཀའ་ལུང་དྲངས་འདུག། དེ་བཞིན་ཚེས་25་ཉིན་ལ་༸གོང་ས་མཆོག་གིས་བཞུགས་གནས་ཕོ་བྲང་ནས་རྒྱང་གཟིགས་མཛད་བཞིན་པ་གི་སྐུ་པར་ཁག་ཅིག་དྲ་ལམ་དུ་ཐོན་པ་ལ། བོད་པ་མང་པོ་ཅིག་གིས་གཞི་ནས་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་གསལ་ཐང་ངང་བཞུགས་པ་མཇལ་ཏེ་དགའ་སྤྲོ་ཆེན་པོ་གི་ཐོག་ནས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྐུ་པར་དེ་ཚོ་འགྲེམས་སྤེལ་ཤུགས་ཆེན་བྱས་སོང་། ཨ་མེ་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་ཁི་ཡ་ནུ་རིབ་སི་བོད་ཀྱི་ལོ་སར་གྱི་སྐབས་སུ་བོད་ཀྱི་དུས་སྟོན་ཞིག་ལ་ཕེབས་ཀྱི་རེད་ཅེས་པའི་བརྡ་སྦྱོར་ཅིག་ཕྱི་ལ་ཐོན་པའི་རྗེས་སུ། རྒྱ་ནག་གི་དྲ་ལམ་ཁག་ཏུ་ཁོ་ནི་བོད་རང་བཙན་རྒྱབ་སྐྱོར་བ་ཡིན་པ་དང་། ཁོ་རྒྱ་ནག་གི་ཁྲོམ་ར་ནས་ཕྱིར་འབུད་གཏོང་དགོས་པ་མ་ཟད། ད་ལྟ་གསར་དུ་སྟོན་བཞིན་པ་གི་ཁོང་གི་གློག་བརྙན་གསར་བ་དེ་ཡང་རྒྱ་ནག་ནས་བཀག་སྡོམ་བྱ་དགོས་ཞེས་རེ་འདུན་བྱས་འདུག། ལོ་རེའི་བོད་ཀྱི་ལོ་སར་གྱི་སྐབས་སུ་ཨ་མེ་རི་ཀའི་ནིའུ་ཡོག་ཏུ་ཨ་རིའི་བོད་ཁང་གི་མ་དངུལ་བསྡུ་བའི་གླུ་གཞས་དགོང་ཚོགས་དང་སྨོན་ལམ་མཉམ་དུ་ཚོགས་སྲོལ་ཡོད་པ་ལས། ད་ལོའི་དགོང་ཚོགས་དེ་ནི་དྲ་ལམ་ནས་ཡིན་པ་དང་། དེའི་ཐོག་ཨ་མེ་རི་ཀའི་གདངས་དབྱངས་གསར་རྩོམ་གྱི་ཡབ་ཆེན་ལ་བརྩི་བཞིན་པ་ཧྥི་ལིབ་གྷི་ལ་སི་གཙོ་བྱས་པའི་སྒྱུ་རྩལ་བ་སྐད་གྲགས་ཅན་མང་པོ་ཕེབས་བཞིན་པ་དང་། དེའི་ཁྲོད་དུ་གློག་བརྙན་འཁྲབ་སྟོན་པ་ཁི་ཡ་ནུ་རིབ་སི་ཡོད་པ་བརྡ་སྦྱོར་དེ་ཕྱི་ལ་ཐོན་པ་གི་རྗེས་སུ། རྒྱའི་དྲ་དམག་གིས་རྒྱལ་ཁབ་ཀྱི་མདུན་དུ་དགའ་མོས་བྱེད་སའི་མི་མེད་ཅེས་ཁོ་ལ་རྒྱ་ནག་ནང་བཀག་སྡོམ་བྱ་དགོས་པ་དང་། ལྷག་པར་དུ་ཁོང་གིས་འཁྲབ་སྟོན་བྱས་ཏེ་ད་ལྟའི་ཆར་རྒྱལ་སྤྱིའི་གློག་བརྙན་ཁང་སོགས་སུ་སྟོན་བཞིན་པའི་The Matrix་ཞེས་པའི་གློག་བརྙན་དེ་རྒྱ་ནག་ནང་བཀག་སྡོམ་བྱེད་དགོས་ཞེས་རྒྱ་ནག་དྲ་དམངས་ཀྱིས་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ལས་འགུལ་སྤེལ་བཞིན་པ་རེད་འདུག། འདི་ནི་རྒྱ་ནག་དྲ་དམངས་ཀྱི་རྒྱུན་ལྡན་ཡི་བྱ་སྤྱོད་ཅིག་ཡིན་པས། དྲ་ལམ་དུ་ཡང་རྒྱ་ནག་གི་དྲ་དམག་ཚོའི་བྱེད་སྟངས་ལ་འཕྱ་སྨོད་བྱེད་མཁན་མང་པོ་ཡོད་པ་དང་། འཛམ་གླིང་གི་མི་སྣ་སྐད་གྲགས་ཅན་ཚོས་འདས་པའི་ལོ་མང་པོའི་རིང་ལ་རྒྱ་ནག་གི་ཁྲོམ་ར་དང་དེའི་ཡོང་སྒོ་ཡི་ཆེད་དུ་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་སྐོར་ནས་སྐད་ཆ་བཤད་རྗེས་དགོངས་དག་ཞུས་པ་དང་། སྐད་ཆ་དེ་ཚོ་ཕྱིར་འཐེན་བྱས་པ་ལ་སོགས་བྱུང་གི་ཡོད་པ་དེ་ལྟར། ཐེངས་འདིར་གློག་བརྙན་འཁྲབ་སྟོན་པ་ཁོང་གིས་དེ་ལྟར་མི་བྱ་བར་ཐའེ་ཝན་གཙོ་བྱས་པའི་ཕྱི་རྒྱལ་གྱི་དྲ་དམངས་ཀྱིས་རེ་བ་ཞུ་གི་འདུག། ད་ལྟའི་ཆར་བོད་ནང་གི་རོང་འབྲོག་མང་ཚོགས་དང་གྲྭ་བ་དང་བཙུན་མ། བླ་མ་དང་དཔོན་པོ། གཞན་ཡང་ལས་བྱེད་པ་དང་སློབ་མ་ལ་སོགས་པའི་ཁྱབ་ཁོངས་མང་པོ་གི་ནང་གི་མི་ཚོས་དྲ་ལམ་ནས་ཐད་གཏོང་བྱེད་བཞིན་པ་དང་། དྲ་ལམ་ནས་ཚོང་རྒྱག་གི་ཡོད་པ་དེ་ཚོ་གསར་བ་གང་ཡང་མ་རེད། ཡིན་ན་ཡང་དྲ་ལམ་ནས་ཅ་ལག་ཉོ་ཚོང་བྱེད་བཞིན་པ་དང་། དེའི་མགོ་སྐོར་གྱི་འོག་ལ་ཐེབས་བཞིན་པ་གི་བོད་མི་ཇེ་མང་དུ་འགྲོ་བཞིན་པ་གི་གནས་ཚུལ་བྱུང་གི་འདུག། བརྙན་པར་འདིའི་ནང་གི་མི་འདི་ཡིས་ཁོང་གིས་ཐད་གཏོང་ཞིག་བརྒྱུད་དེ་ངོ་སྤྲོད་ལྟར་ལྷམ་འདི་ཉོས་པ་ཡིན་ན་ཡང་། དེ་ནི་དེ་སྔོན་བཤད་པ་ལྟར་ཀོ་བ་མ་ཡིན་པར་འགྱིག་ལྟ་བུ་ཡིན་པས་རང་ཉིད་མགོ་སྐོར་འོག་ཚུད་སོང་བ་འགྲེལ་བརྗོད་བྱེད་ཀྱི་འདུག། བརྙན་ཐུང་འདིའི་གཤམ་དུ་མི་མང་གིས་བསམ་ཚུལ་800་ལྷག་བྲིས་ཡོད་པ་འདི་ལས། ཁ་ཤས་ཀྱིས་བོད་པ་ནང་ཁུལ་ལ་མགོ་སྐོར་གཏོང་མི་རུང་བ་བཤད་མཁན་འདུག་ལ། ཡང་ཁ་ཤས་ཀྱིས་ཐད་གཏོང་བྱེད་མཁན་ཚོས་ཅ་ལག་ལ་རིན་གོང་ཆུང་ཆུང་བྱས་ཏེ་བཙོང་གི་ཡོད་ན། དེ་ཅ་ལག་ངོ་མ་མིན་པ་ཧ་གོ་དགོས་པས་དེ་མགོ་སྐོར་བཏང་བ་མ་རེད་ཟེར་མཁན་ཡང་འདུག། ཡང་ཁ་ཤས་ཀྱིས་དྲ་ལམ་ཐད་གཏོང་བྱེད་མཁན་ཚོས་ཅ་ལག་ངོ་སྤྲོད་བྱེད་པའི་སྐབས་སུ་སྣ་ཆེན་པོ་བསྐྱར་ཏེ་བཟང་རབས་དང་ཡག་རབས་ཀྱི་འགྲེལ་བཤད་བྱེད་པ་ལ། མང་ཚོགས་ཚོས་ཡིད་ཆེས་བྱེད་ཆོག་ཆོག་བྱེད་ཀྱི་ཡོད་པ་དེ་ནོར་སོང་བ་རེད་ཅེས་བཤད་མཁན་ཡང་འདུག། ཡང་ཁ་ཤས་ཀྱིས་དྲ་ལམ་ཐད་གཏོང་སོགས་སུ་ཅ་ལག་བཙོང་གི་ཡོད་པ་90%་ནི་རྫུན་མ་ཡིན་པས་རིན་གོང་ཆུང་ཆུང་བྱས་ནས་ཉོ་མཚམས་འཇོག་དགོས་ཞེས་སྐུལ་སློང་བྱས་པ་སོགས་ད་ལྟ་བོད་ནང་དུ་འཕྲད་བཞིན་པའི་དཀའ་ངལ་ལ་ཕན་ཚུན་བགྲོ་གླེང་ལྷུག་པོ་བྱེད་ཀྱི་འདུག། བོད་ཡིག་གི་ཐ་སྙད་ཁྲི་20་ལྷག་ཕྱོགས་བསྒྲིགས་བྱས་ཡོད་སའི་སམ་བྷོ་ཊ་ཚིག་མཛོད་ཅེས་པའི་ཁ་པར་གྱི་སྐོར་ཆས་གསར་བ་ཞིག་ཐོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ཀུ་ཤུའམ་App Store་ཚོང་ཁང་དང་Android་ཁ་པར་སྐོར་ཆས་ནང་གི་Google Play་གཉིས་ནང་ལ་དབྱིན་ཡིག་གི་ནང་སམ་བྷོ་ཊ་དང་ཡང་བོད་ཡིག་གི་ནང་ལ་སམ་བྷོ་ཊ་ཞེས་བཙལ་བ་ཡིན་ན་རྙེད་ཐུབ་ཀྱི་འདུག་ལ། དེ་ཁ་ཕྱེ་བ་ཡིན་ན་ཐོག་མ་ཁྱེད་རང་གིས་སྒྲིག་འགོད་བྱེད་ས་གི་རྟགས་འདི་མནན་ཏེ་སོ་སོར་དགོས་པའི་སྐད་ཡིག་དེ་འདེམས་ཐུབ་ཀྱི་འདུག། ཡང་གལ་ཏེ་ཁྱོད་རང་གི་ཐ་སྙད་གང་རུང་ཞིག་བཙལ་བའི་སྐབས་སུ་ཚིག་མཛོད་ཀྱི་ཁོངས་དེ་གང་དགོས་མིན་དེ་འདེམས་ཆོག་གི་འདུག། གཞན་ཡང་ཚིག་མཛོད་གང་དང་གང་ཕྱོགས་བསྒྲིགས་བྱས་ཡོད་པ་རེ་རེ་ངོ་སྤྲོད་སོགས་མཐོང་རྒྱུ་འདུག། དེ་ནས་ཐ་སྙད་བཙལ་སྟངས་ཀྱི་ཐོག་ནས་ཁ་ཐུག་བོད་རྒྱ་དབྱིན་གསུམ་གང་རུང་གི་ཐ་སྙད་བཙལ་ན་འགྲིག་གི་འདུག་ལ། དཔེར་ན་ང་ཚོས་གངས་རི་ལྟ་བུ་བཙལ་བ་ཡིན་ན། འགྲེལ་བརྗོད་དེ་ཚིག་མཛོད་གང་གི་ཁོངས་ཡིན་པ་སོགས་ཤར་ཡོང་གི་ཡོད་པ་མ་ཟད། དག་ཆ་ཀློག་པའི་སྐབས་སུ་སྒྲ་ཡང་འདུག། བོད་ཡིག་གི་གསལ་བྱེད་ལྟར་དུ་ཐ་སྙད་བཙལ་ཐུབ་ཀྱི་འདུག་ལ། དཔེར་ན་ང་ཚོས་ཀ་ཡིག་བྲིས་པ་གི་ནང་ནས་ཀོ་བཙལ་བ་ཡིན་ན་འདི་ལྟར་རྙེད་ཐུབ་པ་མ་ཟད། དབྱིན་ཡིག་དང་རྒྱ་ཡིག་གི་གསལ་བྱེད་ཡི་གེ་ལྟར་ཡང་དེ་མཚུངས་ཀྱིས་བཙལ་ཐུབ་ཀྱི་འདུག། སམ་བྷོ་ཊ་ཚིག་མཛོད་འདི་ནི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་གཞིའི་འོག་ནས་བཙུགས་པའི་དམ་ཆོས་བང་མཛོད་བཀའ་བསྟན་གྲངས་སྒྱུར་ཚོགས་ཆུང་གི་ངོས་ནས་བཟོས་པ་དང་། འདིའི་ནང་གི་འགན་འཁུར་མཁན་གཙོ་བོ་སློབ་དཔོན་ཀརྨ་བསམ་འགྲུབ་ལགས་སུ་སམ་བྷོ་ཊ་ཚིག་མཛོད་འདིའི་ཁྱད་ཆོས་དང་རྒྱབ་ལྗོངས་ལ་སོགས་པའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ད་ལྟ་ངས་ སམ་བྷོ་ཊའི་ཚིག་མཛོད་སྐོར་ལ་ངོ་སྤྲོད་ཞུ་ཡ་དེ་ཉིད་ཐོག་མར་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་གཞིར་བཟུང་བྱས་ནས་2013ལོ་ནས་དམ་ཆོས་བང་མཛོད་ལས་འཆར་ཞིག་འགོ་ཚུགས་པ་དེའི་ནང་ལ་ཨ་དར་ཤ་དང་སམ་བྷོ་ཊའི་ཚིག་མཛོད་དེ་གཉིས་ཞུགས་ཡོད་རེད། སམ་བྷོ་ཊའི་ཚིག་མཛོད་དེ་རྒྱལ་དབང་མཆོག་གི་དགོངས་གཞི་ལྟར་ཕྱོགས་སྒྲིག་མཛད་པ་ཆགས་བསྡད་ཀྱི་འདུག་དེའི་ནང་ལ་ཁྱད་ཆོས་བཞི་ཡོད་པ་དེ་གང་ཡིན་ཞུས་ན། སྒྲ་དང་ཡི་གེ་གཉིས་ཡོད་པ། ཚིག་མཛོད་ཁག་21ཡོད་པ་ལས་སྡེ་ཚན་ལྔ་རེ་དབྱེ་ཡོད་པ། ཨ་ནི་ཤར་ཚུལ་གྱི་ཡི་གེ་སངས་རྒྱས་ལྟ་བུ་ཞིག་མཚོན་ན། དེ་ལ་འགྲེལ་བཤད་བོད་ཡིག་གཙོ་བོར་བྱས་པའི་སྐད་རིགས་མི་འདྲ་བ་བཞིའི་སྒོ་ནས་ཤར་ཐུབ་ཡ་དང་། ཨ་ནི་སྐབས་ཐོག་གི་ཤར་ཚུལ་ཡི་གེ་དེ་ཚིག་མཛོད་གང་དང་གང་ནས་ཡིན་མིན་ཁུངས་སོ་སོར་ཤར་ཐུབ་ཡ་དེ་འདྲ་ཞིག་ཁྱད་ཆོས་བཞི་དང་ལྡན་པ་ཅིག་ཡོད་རེད། དེ་ག་ནང་བཞིན་མ་འོངས་པའི་ཆར་བསྐལ་པ་སྔ་མའི་བརྡ་སྤྲོད་དང་། ཨ་ནི་བརྡ་གསར་རྙིང་གི་ཚིག་མཛོད་སོགས་བྱུང་ཡ་གི་དགོངས་འཆར་ཡོད་པ་ཆགས་བསྡད་ཀྱི་འདུག་ཐུགས་རྗེ་ཆེ་གནང་། དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ད་ལྟ་མི་རྣམས་ཀྱི་འཚོ་བ་སྐྱེལ་སྟངས་འདི་ཚོ་བརྗོད་གཞི་ཞིག་ཡོད་པ་གི་ཁ་པར་ཞེས་བོད་ནང་ནས་གཞས་ཤིག་བཏང་ཡོད་པ་དེ་ལ་མཉམ་དུ་ཉན། མར་ཉེ་དུས་ཨོ་མར་ཉེ་དུས་ཨོ་ཆུ་ཚོད་10པ་རེད། གཉིད་ཁུག་དུས་ཨོ་གཉིད་ཁུག་དུས་ཨ་ཆུ་ཚོད་དང་པོ་རེད། ཚང་མ་སོ་རྒྱན་ཁ་པར་རེད། ཚང་མ་སོ་རྒྱན་ཁ་པར་རེད། ཁ་པར་དེ་མཚན་མོའི་གཉིད་དེ་བཅག་སོང་། གཉིད་སད་དུས་ཨོ་གཉིད་སད་དུས་ཨོ་ཆུ་ཚོད་9པ་རེད། ཡར་ལངས་དུས་ཨོ་ཡར་ལངས་དུས་ཨ་ཆུ་ཚོད་12རེད། ཚང་མ་སོ་རྒྱན་ཁ་པར་རེད། ཚང་མ་སོ་རྒྱན་ཁ་པར་རེད། ཁ་པར་དེ་ཉིན་མོའི་ལས་དེ་བཅག་སོང་། ཨོ་ཚོགས་པའི་ལག་ཆུང་ཁ་པར་དེ་འཕྲོག་སོང་། ཨོ་ཞིམ་པའི་ཕོ་གསར་ཁ་པར་དེ་བརྐུས་སོང་། ཨ་ཁུ་རྒན་རྒོན་མ་ནི་ཁ་པར་འདི་བཅོམ་སོང་། ཧེ་ཁ་པར་འདི་ལ་ང་ཚོས་ད་ནི་སོང་གི་ཚོད་ཚོད་ཅིག་གནང་དང་། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།